ནི་ང་རང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ཚང་མས་བཏོན་བསྡད་ཀྱི་ཡོད་རེད་པ། ད་བཏོན་དགོས་རེད་ཟེར་ག་ཚོད་ནས་ལབ་ལབ་ཀྱི་ཡོད་རེད། ནམ་རྒྱུན་ནས་མ་གཞི་བཏོན་བསྡད་ཀྱི་ཡོད་རེད། ས་འདི་མ་ག་ཚོད་ངོ་སྤྲོད་ཅིག་ཞུས་ན་བསམ་དྲན་པ་རེད། ན་མོ་གུ་རུ། མི་མཚུངས་འཁོར་བའི་རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཡི། ཞབས་ཀྱི་པདྨོར་གུས་པས་ཕྱག་བྱས་ཏེ། དམ་ཚིག་སྡོམ་པ་དག་བྱེད་རྨད་བྱུང་ཐབས། རྒྱུད་དང་རྗེ་བཙུན་བླ་མའི་གསུང་བཞིན་བཤད། དེ་ཡང་རྒྱུད་སྡེ་གོང་མ་ཉིད་ཀྱི་དཀྱིལ་འཁོར་ཆེན་པོ་དབང་བསྐུར་བ་ལེགས་པར་ཐོབ་པའི་གང་ཟག་རང་རང་གི་ཇི་སྲིད་སྔགས་སྡོམ་རྒྱུད་ལ་ལྡན་པ་དེ་སྲིད་དུ། རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་རྣམས་ལ་ཉིན་རེ་ཉིན་ཞག་རེ་རེའི་ནང་དུ་བསྔོ་གྲངས་བྱེད་ཅིང་། ད་རྒྱུད་སྡེ་གོང་མ་གཉིས་ཟེར་ནི་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད། ད་རྣལ་འབྱོར་རྒྱུད་ལ་དབང་པོ་གཉིས་སྦྱོར་མེད་པ་ཡིན་དུས་ཙང་ནས། རྣལ་འབྱོར་རྒྱུད་ཀྱི་ཐུན་དྲུག་བླ་མའི་རྣལ་འབྱོར་ལ་ཡང་ཨེ་ནི་ལྷ་ཡབ་ཡུམ་ཞལ་སྦྱོར་བྱས་ནི་མི་རུང་བ་རེད། རྡོ་རྗེ་འཆང་རྐྱང་པ་བསྐྱེད་ཡ། རྒྱབ་རྐྱང་བསྐྱེད་ཡ། ཡང་དེ་མིན་གྱི་དཀྱིལ་འཁོར་གང་སྐབས་གང་ཡིན་གྱི་ད་དཀྱིལ་འཁོར་དང་འབྲེལ་ལ་ཡང་ལྷ་བསྒོམ་ནས་ད་འགྲིག་གི་རེད་པ། སྤྱོད་རྒྱུད་ཁ་ད་རྣལ་འབྱོར་རྒྱུད་རང་གི་ལྷ་ཡི་དཔེར་རྡོར་དབྱིངས་ལྟ་བུ་དེ་འདྲ་གི་རྣམ་པ་ལ་ཡང་བསྒོམ་ཡ་ད་འགྲིག་གི་རེད་པ། དེ་ནས་རྩ་ལྟུང་ཏོག་ཁྱད་པར་ཡོད་རེད། གཞན་དེ་འདྲ་ཅིག་མ་རེད། གང་ལྟར་ཡང་ཅིག་རིགས་ལྔའི་ཨེ་ནི་དམ་ཚིག་ཚོ་ལ་ཡང་བསྔོ་གྲངས་ཉིན་རེ་བཞིན་དུ་ཉིན་ལན་གསུམ་མཚན་ལན་གསུམ་བྱས་ནས་བསྔོ་གྲངས་བྱེད་དགོས་ཡ། རྣལ་འབྱོར་རྒྱུད་ཀྱི་ཨེ་ནི་རྣལ་འབྱོར་རྒྱུད་ཀྱི་ཐོག་ནས་ཨེ་ནི་སྔགས་སྡོམ་བླངས་པ་དེ་གིས་དེ་བྱེད་དགོས་ཡ་གཅིག་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་རྣམས་ལ་ཉིན་རེ་བཞིན་དུ་ཞག་རེ་ནང་དུ་བསྔོ་གྲངས་བྱེད་ཅིང་། ཁྱད་པར་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་དགོས་ཏེ། དེ་ལྟར་མ་བྱས་ན་ཁ་ན་མ་ཐོ་བ་སྦོམ་པོར་འགྱུར་བའི་ཕྱིར་ཏེ། རྩེ་མོ་ལས། བཤད་རྒྱུད་རྡོ་རྗེ་རྩེ་མོ། རྣལ་འབྱོར་རྒྱུད་ཡིན་པ་རེད། རྩ་རྒྱུད་དེ་ཉིད་བསྡུས་པ། བཤད་རྒྱུད་དང་རྩེ་མོ་ལ་སོགས་པ་དེ་ཚོའི་གྲས་གསུངས་ནས། རྩེ་མོ་ལས། ཉིན་དང་མཚན་མོ་ལན་གསུམ་དུ། ཉིན་རེ་བཞིན་ནི་འདའ་བར་བྱ། གང་ཚེ་ཉམས་གྱུར་རྣལ་འབྱོར་པ། ཁ་ན་མ་ཐོ་སྦོམ་པོར་འགྱུར། ཞེས་གསུངས་པའི་ཕྱིར། དེས་ན་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ནས་སྤྱད་པ་སྤྱོད་པར་འདོད་པ་རྣམས་ཀྱིས་ནི། བསྟེན་པ་དང་བཟའ་བ་དང་བསྲུང་བའི་དམ་ཚིག་རྣམས་ལ་རྡོ་རྗེ་འཆང་ཆེན་པོས་བསྲུང་བ་དང་བསྟེན་དགོས་པས། དེ་དག་གི་ཚུལ་རྒྱས་པར་རྗེ་ཐམས་ཅད་མཁྱེན་པས་བཀའ་སྩལ་པའི་རྩ་ལྟུང་རྣམ་བཤད་དང་། བླ་མ་དངུལ་ཆུ་པའི་རྣམ་བཤད་དང་། རྣལ་འབྱོར་རོལ་པའི་དགའ་སྟོན། ཐུན་དྲུག་གི་རྣལ་འབྱོར་སོགས་སུ་བལྟ་བར་བྱ་ཞིང་། མཁས་གྲུབ་རིན་པོ་ཆེ་ཅིག་ཡོང་གི་འདུག་བ། ཕལ་ཆེར་འདུག་བསམ། མཁས་གྲུབ་རིན་པོ་ཆེ། ཚིག་ལྷུག་བྱས་ནས་ད་ལྟ་བསམ་བློ་བཏང་ཡ་ཅིག་ད་དེ་ཚིགས་བཅད་ཚུར་བསྡེབས་ནས་གསུངས་བཞག་པ་དེ་དཔེ་ཆ་ལ་སྲོལ་རྒྱུན་དེ་རེད། འདི་ནི་དེ་དག་གི་དོན་ལས་དང་པོ་པ་རྣམས་ཀྱིས་ཐུན་དྲུག་ཏུ་ཉམས་སུ་ལེན་ཚུལ་ཁྱེར་བདེ་བའི་ཕྱིར་ཚིགས་སུ་བཅད་པའི་སྒོ་ནས་བརྗོད་པར་བྱའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་པ་ནི་སྐྱབས་འགྲོའི་བསླབ་བྱ། ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་ཚུལ་དང་། སེམས་བསྐྱེད་དུས་དྲུག་ཏུ་བཟུང་ཚུལ་ལོ། བྱས་ནི་ད། སངས་རྒྱས་ཆོས་ཚོགས་མ། ནམ་རྒྱུན་ཡང་དུ་ངས་འདི་བཤད་དེ་གོ། བདག་གིས་སྦྱིན་སོགས་དཔེ་ཆའི་ནང་ལས་འདུག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན་ཁྱབ་ཆེར་ཕྱིན་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ལབ་ན་བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཀྱི་ཚོགས་བྱེ་བྲག་ཏུ་སྨོས་པའི་བཟོ་འདྲ་ཅིག་ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཚང་བསྡད་པ་ཅིག་ད་གཉིས་ཀ་ཚང་བ་སྦྱོང་བ་ལ་ཚིག་གིས་ཚོགས་གཉིས་ཀ་ཚང་ཡང་ཚིག་སྨོས་པས་འགྲིག་གི་ཡོད། སྨོས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་བདག་མེད་པའི་དོན་ཅིག་བསམ་བློ་བཏང་དགོས་རེད་པ། ད་འདི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་དེ་བསམ་བློ་བཏང་ན་བདག་མེད་པའི་དོན་དག་དེ་སླེབས་ཡོང་གི་ཡོད་རེད། བདག་སྐྱབས་སུ་འགྲོ་མཁན་གྱི་བདག་དེ་ད་ཁ་སང་ཁ་ཉིན་ང་ཚོ་རྟག་པར་བཀའ་མོལ་བྱུང་བ་ནང་བཞིན་གྱི་བདག་དེ་བསམ་བློ་བཏང་ན་མིང་ཙམ་གྱི་བདག་བློ་ལ་སྣང་བ་ནང་བཞིན་གྱི་བདག་མེད་པ་དེ་བློ་ལ་དྲན་པའི་ཐོག་ནས་ཨ་ནི། སྐྱབས་སུ་འགྲོ་ཡག་དང་སྐྱབས་སུ་མཆི་སའི་ཡུལ་སངས་རྒྱས་འཕགས་པ་ཟེར་ལབ་ནའི་འགྲིག་ག་དགེ་འདུན་འཕགས་པ་ག་ས་དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་ཟེར་ལབ་ནའི་འགྲིག་ག་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ། དེ་འདྲ་བློ་ལ་ཤར་བྱས་བསམ་བློ་བཏང་པ་ཡིན་ན་ཨ་ནི། བསོད་ནམས་ཀྱི་ཚོགས། སྐྱབས་སུ་འགྲོ་བའི་བསོད་ནམས་ཀྱི་ཚོགས། བདག་མེད་པའི་དོན་ལ་བསམ་བློ་བཏང་ནས་ཡེ་ཤེས་ཀྱི་ཚོགས་རྗེས་མཐུན་པར་ཞིག་བསྡད་ཡོང་གི་འདུག་བ། དེ་བཞིན་དུ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། བདག་གིས་ཟེར་དེ་ཡང་བསམ་བློ་བཏང་ན་བདག་མེད་པའི་དོན་དག་ཅིག་བསམ་བློ་སླེབས་ཡོང་གི་འདུག་བ། སྦྱིན་སོགས་བགྱིས་པ་ཟེར་ལབ་དུས་ཙ་ནས་བྱེད་ཚིག་འདུག་བ། བྱེད་ཚིག་དེ་ཡང་བྱ་བྱེད་ལས་གསུམ་ལ་སྦྱར་ནས་བྱེད་པ་པོ་དང་བྱ་བ་དང་། བྱ་བའི་ཡུལ་འདུག་བསམ་བཏང་ན། ཡང་རྙེད་ཡ་མེད་བསྡད་པ་ཅིག་བྱ་བ་དང་འབྲེལ་ནས་བྱེད་པ་པོ་བཞག་བྱེད་པ་པོ་དང་འབྲེལ་ནས་བྱ་བ་བཞག་བྱ་བ་དང་འབྲེལ་ནས་དམིགས་པ་བཞག་དམིགས་པ་དང་འབྲེལ་ནས་བྱ་བ་བཞག་ཕན་ཚུན་ལྟོས་ནས་བཞག་ཡ་ཅིག་མ་གཏོགས་མེད་བསྡད་པ་རེད་པ་ད། འབྲས་བུ་རྒྱུ་ལས་སྐྱེས་ཟེར་ནས་རྒྱུ་ལ་ཡང་ཕན་འདོགས་བྱེད་ཟེར་གྱི་ཡོད་རེད། རྒྱུ་ལ་ཕན་འདོགས་བྱེད་ཟེར་ནས་མིང་བཏགས་ཏེ་ཕན་གདགས་བྱ་ཅིག་ཡོད་ཙང་ཕན་འདོགས་བྱེད་ཆགས་པ་རེད་པ། གདགས་བྱ་མེད་ན་འདོགས་བྱེད་ཡོང་གི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་སྒྲུབ་པའི་གནས་སྐབས་ལ་ཕན་འདོགས་བྱེད་རེད་པ། རེད་དེ་དེའི་གནས་སྐབས་ལ་འབྲས་བུ་གྲུབ་ཡོད་མ་རེད་པ། དོན་གྱི་ངོས་ཟེར་ནས་མི་འདུག་འབྲས་བུ་ཁོ་རྗེན་པར་ཁོ་གྲུབ་མེད་པ་ཨ་ད་འབྱུང་འགྱུར་རེད་པ། རེད་དེ་ཡིན་ནའི་འབྱུང་འགྱུར་གྱི་འབྲས་བུ་ལ་བསམ་ནས་དེ་སྐྱེད་བྱེད་ཀྱི་དེ་ཕན་འདོགས་བྱེད་ཡིན་པ་ཡིན་དུས་ཙང་ནས་ཁོ་ལ་ཡང་ཕན་འདོགས་བྱེད་ཀྱི་རྒྱུ་ཟེར་ནས་མིང་བཏགས་བཞག་པ། ཁོ་ཚང་མ་ལ་ཡང་ན་འབྱུང་འགྱུར་ཡང་ན་འདས་པ་ཅིག་ལ་བསམ་བློ་བཏང་ནས། ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་བཞག་མ་གཏོགས་ཁོ་དཔེ་དོན་སྟེང་ནས་ཡོད་བསྡད་པ་ཅིག་དང་ཁོ་ཚུགས་ཐུབ་པ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་བཞག་དགོས་བྱུང་ན། རྒྱུ་ཡི་དུས་ལ་འབྲས་བུ་ཡོད་མ་རེད། ཨ་ནི་འབྲས་བུ་ལ་ལྟོས་ནས་རྒྱུ་བཞག་དགོས་བྱུང་ན། ལྟོས་སའི་འབྲས་བུ་མེད་པ་ག་རེ་བྱས་བཞག་དགོས་ད། བྱས་ཙང་ང་ཚོ་ཡོངས་གྲགས་ལ་ཡ་དཔེར་ན་བུ་ཕ་ལས་སྐྱེས་ཟེར་གྱི་ཡོད་རེད་དེ། བུ་མ་སྐྱེས་བར་དུ་པ་ཕ་མ་རེད་པ་ད། དཔེར་ན་ང་ཚོ་རུ་དགེ་སློང་གཅིག་ལ་པ་ཕ་རེད་ཟེར་ལབ་ཀྱི་མ་རེད་པ། ད་མཚམས་མཚམས་ལ་ཡ། ཨོ་དེ་ག་ས་དེ། ཅི་ཟེར་བ་ད་དེ། ཕ་རྒན་དེ་ཟེར་དེ་ད། ཚིག་ངན་ལབ་ན་ཕ་རྒན་དེ་ཟེར་དེ་ལབ་ད་ཁོ་རེད་པ་ད་ཞེས་མ་གཏོགས་བྱས་ན། དེ་པ་ཕ་མ་རེད་པ། ག་རེ་ཟེར་ན་སྤུ་གུ་ཡོད་མ་རེད་པ། སྤུ་གུ་མེད་ཙང་པ་ཕ་མ་རེད་པ་ད། བྱས་ཙང་ཀ་ཕ་ཆགས་པ་ལ་བུ་དགོས་འདུག་བ། བུ་གྲུབ་པའི་ཉིན་མོ་དེ་ཕ་ཆགས་རེད་བ། བྱས་ཙང་བུ་གྲུབ་ཚར་ཙ་ན་ཕ་ལས་བུ་སྐྱེ་དགོས་མི་འདུག་བ། ཨེ་ནི་བུ་གྲུབ་ཚར་བ་དང་། འདུག་བ་ཡ། ད་ཁོ་འབྱུང་འགྱུར་བསམ་བཏང་ནས་འབྱུང་འགྱུར་བུ་ལ་བསམ་བཏང་ཕ་ཟེར། ཡང་མེད་ན། སྔར་གྱི་ཡང་ཅིག་བྱུང་བ་རུ་ཅིག་ལ་བསམ་བཏང་ནས་ཨེ་ནི་མ་ཐག་མ་ཆད་པའི་ངང་ནས་ཕ་ཟེར་ལབ་པ་རེད་མ་གཏོགས་ཁོ་ངོ་ཐོག་ཕ་དང་བུ་ཟེར་ཡག་གི་འབྲེལ་བའི་སྒང་ནས་དཔེ་ཞིབ་ཚགས་པོ་སྒང་བསམ་བཏང་ན་ཕ་བུ་འཇོག་ཤེས་མི་འདུག་བ། འདུག་བ་ཡ། འདི་འདྲ་རེད། འོ་ན་ག་མ་ག་བསམ་བཏང་པ་ཡིན་ནི་དེ་ནི་ཡིན་དུས་ཙ་ན་ད་བདག་གིས་སྦྱིན་སོགས་བགྱིས་པས་ཟེར་ཡ་དེ། བགྱིས་ཟེར་ཡ་དེ་བསམ་བཏང་ཡོང་ན་བྱེད་པ་པོ། བྱ་བའི་ཡུལ། བྱ་བ། ད་དེ་ལྟོས་ནས་མ་གཏོགས་བཞག་ཡ་མེད་འགྲོ་ཅིག་ཡོད་པ་དཔྱད་པ་བྱས་ན་ཚང་མ་ཁྲ་ཁྲུ་ཆགས་ཡོང་ངེས་ཅིག་འོ་ད་འདི་གི་ཁྲ་ཁྲུ་ཆགས་ཡོང་ཡ་དེ་གི་བདེན་པ་མེད་པ་དེ་བཤད་ཡོང་གི་ཡོད་རེད། བདེན་པ་མེད་པ་དེ་གི། ད་དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། བདག་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་འདྲ། དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། བཟོད་དཀའ། དེའི་འོག་ཏུ་མཆན། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་བྲལ་བར་བྱའོ་སྙམ་དུ་བཏང་སྙོམས་དང་། ཁྱད་པར་འཕགས་པའི་བདེ་བ་ཐོབ། བདེ་བ་ཐོབ་པར་གྱུར་ཅིག་སྙམ་དུ་བྱམས་པ་དང་། བཟོད་དཀའ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ་བྲལ་བར་གྱུར་ཅིག་སྙམ་དུ་སྙིང་རྗེ་དང་། ཐར་པ་དམ་པའི་བདེ་དང་བྲལ་མ་གྱུར་ཟེར་ནས། དགའ་བ་སྒོམ། དགའ་བ་ཚད་མེད། ཚད་མེད་དགོས་པ་བྱས། དེ་ནས་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི་སྙམ་དུ། འོ་རེད། ད་ངས་འདི་ལྟ་སྟེ། རྫོགས་པའི་ཐོབ་པར་རྫོགས་པའི་བྱང་ཆུབ་མ་རེད། ཐར་པ་དམ་པའི་བྲལ་མ་གྱུར་ཟེར་ནས། དེ་ཡན་ཆད་ཀྱི་ཞེས་པ་ནི་ཚད་མེད་བཞི་སྒོམ་ཚུལ་ཏེ། རིགས་ངེས་དམ་ཚིག་གི་ནང་ནས་བྱམས་པ་དང་མི་འཇིགས་པའི་སྦྱིན་པ་བྱ་ཚུལ། རིན་འབྱུང་གི་དམ་ཚིག་བསྲུང་ཚུལ་གཉིས་འདིས་ཚང་ཟེར། ད་དེ་ནས་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། སངས་རྒྱས་སྲོག་ཕྱིར་ཡང་མི་གཏང་གཟུང་བར་བགྱི་ཟེར་དེ་གི་སྨོན་སེམས་བསྐྱེད་པ་དེ། ཉིན་རེ་བཞིན་དུ་སྨོན་སེམས། སྨོན་སེམས་ཆོ་གས་བཟུང་ན་ཉིན་ལན་གསུམ་མཚན་ལན་གསུམ་སྨོན་སེམས་བསྐྱེད་དགོས་ཀྱི་ཡོད་རེད་བ། འོ་ད་འདི། མཉམ་དུ་སྨོན་སེམས་ཆོ་གས་བཟུང་ཕྱིར་ཞག་རེ་ལ་ཐུན་དྲུག་དྲུག་ཏུ་བཟུང་དགོས་པར་གསུངས་པའི་བསླབ་བྱའོ། ད་དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་། བདག་ཀྱང་རང་ལ་ཕན་ཕྱིར། བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་དང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་མཇུག་སྡོམ་ལན། ཞེས་སོགས། རིམ་པ་བཞིན་དུ་བསླབ་པར་བགྱི། བསླབ་པར་བགྱི་ཞེས་སོགས་ག་སོགས་ཏེ་སོགས་ག་བས་སུ་འདུག་ཞེས་པས། ཡང་ན་ཞེས་སོགས་ལན་གསུམ། ལན་གསུམ་བརྗོད་བྱང་སྡོམ་བླངས། ད་འདི་ཡིན་གཅིག་མིན་གཅིག་ལན་གསུམ་རྐྱང་རྐྱང་ཆ་བཞག་དགོས་མ་རེད་ཁོ། ད་བསམ་བཏང་ནས། ད་སྔོན་ལ་ཡི་གེ་སངས་རྒྱས་ཆོས་ཚོགས་མ་དེ་ཅིག་སེམས་ལ་ཡ་ཅིག་བཟོ་ལྟ་ཞིག་མ་ཤར་བར་དུ་སངས་རྒྱས་ཆོས་ཚོགས་མ་འདུག་ད་དོན་དག་བསམ་བཏང་། ཨ་ནི་ཚིག་ཕར་ལན་དང་པོ་ལན་གཉིས་པ་གསུམ་པ་རུ་འདུག་སོང་ད་བསམ་བཏང་ཅིག་བཟོ་ལྟ་ཆགས་སོང་ན་ཨ་ནི་ཡག་པོ་འདུག་ག་ངས་ནམ་རྒྱུན་རྩེད་མོ་ཚོ་བཤད་དུས་ཐུན་དྲུག་བཏོན་ཡག་མ་རེད། ཐུན་དྲུག་སྒོམ་ཡག་རེད་ཟེར་ནས་རྩེད་མོ་ཚོ་བཤད་བསྡད་ཡོད། མི་ཤེས་ང་རས་བཏོན་བསྡད་མ་གཏོགས་སྒོམ་ཡག་ཞེ་དྲག་ཡོང་གི་མི་འདུག་ཡོང་གི་མི་འདུག་དེ་ཡིན་ནའི་ངས་ཁྱེད་རང་ཚོ་ཡང་བརྩི་བཀུར་བྱེད་འདུག་བཤད་པ་རེད། ཐུན་དྲུག་བཏོན་ཡག་མ་རེད། སྒོམ་ཡག་རེད་ཟེར། བྱས་བྱས་ད། བྱས་དེ་འདྲ་ཡིན་དུས་སྐྱབས་འགྲོ་སེམས་བསྐྱེད་དེ་མ་གཏོགས་ལྷོད་ལྷོད་ཅིག་བསམ་དང་། ད་ལྷག་པར་ད་འདི་སེམས་བསྐྱེད་ཡག་དང་བྱང་སྡོམ་བཟུང་ཡག་དེ། ཅེས། ད་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡག་པོ་བསམ་དང་། ག་ཚོད་ཐུབ་ཐུབ་ཡང་དྲན་པ་བྱས། ཨ་ནི་གོམས་ན་ཁྱུག་ཙམ་ལས་ཨ་ནི་བསམ་སྟངས་ཅིག་དགའ་རོགས་ཅིག་ཧྲིག་ཁ་སུ་ཧྲུབ་རུབ་ཡོང་བསྡད་ཡག་ཅིག་གོམས་ན་ཡོང་ཡག་ཅིག་ཁོ་ཡོང་གི་རེད་པ། ད་ཟེར་འདི་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་ཐོག་ནས་བསམ་བཏང་ནི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་སྤྱོད་འཇུག་གི་ཚིག་དེའི་ཐོག་ནས་སྡོམ་པ་བཟུང་ཡག་དེ་ཡིན་པ་རེད། འོ་ད་དེའི་ཅིག་ཚར་གསུམ་བཞི་ལྔ་དྲུག་བདུན་བརྒྱད་རུ་ང་ཅིག་བློ་ལ་ཡ་ཅིག་ཏོག་ཅིག་སེམས་འགུལ་ཐེབས་ཡག་རུ་ཅིག་མ་བྱུང་བར་དུ་མ་བསམ་བཏང་། ཨ་ནི་སེམས་འགུལ་ཐེབས་ཡག་རུ་བྱུང་སོང་ན་ཨ་ནི་བསྡད་བཞག་རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་མཇུག་སྡོམ་ལེན་འདོད་ན་གསུངས་བཞག་ད་མདུན་དུ་སྟོན་པ་འཁོར་བཅས་བཞུགས་པར་དམིགས་ནས། ད་རྒྱས་པ་བྱས་ན་ཅིག་ནི་སྡོམ་པ་ལེན་པའི་ཡུལ་སྐྱབས་ཡུལ་རྣམས་གསལ་བཏབ་ནས་སྡོམ་པ་ལེན་གསུངས་འདྲ་འདུག་བ། ད་དེ་འདྲ་བྱས་པ་ཡིན་ན་ནི་ཡན་ལག་བདུན་པ་ཅིག་གོ་མཁན་བཟོ་ཅིག་རེད། དེ་བྱས་ད་ཡིན་ནི། ད་ནམ་རྒྱུན་ད་ང་ཁག་པོ་རེད། ད་ཡིན་ནི། སྤྱོད་འཇུག་འདི་གསུངས་པ་ནང་བཞིན་གྱི། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། སངས་རྒྱས་འཕགས་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ས་ལམ་བགྲོད་ནས་ད་ག་ཟེར་ན་དབང་བཞི་བཤད་པའི་ཁ་ཐུག་ལ་བཤད་པ་ནང་བཞིན་རེད། སྙིང་པོ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་སྐུ་བཞིའི་ནུས་པ་ཡར་སད་ནས་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་ ཁ་བྱང་ཡན་ལག་བདུན་ལྡན་གྱི་གོ་འཕང་ཟེར་ཡ་དེ་གོ་བ་ཡག་པོ་ཆགས་པ་ཡིན་ན། ཡིན་གཅིག་མིན་གཅིག་མདུན་ལ་སྐྱབས་ཡུལ་གསལ་བཏབ་ན་སྐྱབས་ཡུལ་ཡོད་པ། མདུན་ལ་གསལ་མ་བཏབ་ན་སྐྱབས་ཡུལ་མེད་པ་ཅིག་མ་རེད་པ་ད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་གཟིགས་པར་ལྡན་ཟེར། ཐོགས་མེད་ཀྱི་གཟིགས་པ་མངའ་བ་ཡིན་དུས་ཙང་ནས་ཡོད་པ་རེད་པ་ད། ག་དུས་ཡིན་ནའི། གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་དུ་ཐུབ་པ་བཞུགས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་དེ་དག་བློ་ཡུལ་དུ་ཤར་བའི་ཐོག་ནས་ཨ་ནི། དེ་དག་མདུན་ལ་ཡ་ཨ་ནི་སེམས་བསྐྱེད། སྨོན་ལམ་རྒྱབ། དམ་བཅའ་བཞག། སྡོམ་པ་ཁས་ལེན་བྱས། བྱས་བསམ་བཏང་ན་འགྲིག་འདུག་བ། བྱང་སྡོམ་བླངས། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བསགས་ནས། སྐྱོན་མེད་བཙུན་པའི་རིགས་ཉིད་དུ། རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་ཕན་ཡོན་བསམས་ཏེ་སྤྲོ་བ་བསྐྱེད། ད་དེ་ནས་མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི། ཆུ་སྐྱེས་ཉི་ཟླ་རྒྱས་པའི་དཀྱིལ་འཁོར་དུ། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས། རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད། ད་འོ་ནི། སེམས་བསྐྱེད་ཟེར་སྤྲོ་བ་བསྐྱེད་ཟེར་འདི་ཞུ་སྟེ་མཆན་འདི། འདི་ནི་སེམས་བསྐྱེད་རྒྱས་པར་བྱ་བའི་ཕྱིར་དང་། དགའ་བ་བསྒོམས་པས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཐུན་དྲུག་ཏུ་བསམ་ཚུལ་ལོ། ད་འདི་ནས། ད་མདུན་ལ་ཡང་བླ་མ་བསྒོམ་ཡོང་དུས་ཙང་ནས་མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི་ཟེར་དེ། མདུན་གྱི་ནམ་མཁར་ཟེར་དེ། ང་ཚོ་བླ་མ་མཆོད་པའི་ཚིག་དེ་ཚོ་བསམ་བཏང་ན་ཡག་པོ་འདུག་བ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ། ལྷ་ལམ་ཟེར་ནམ་མཁའ་བྱས་རེད་བ་ད། དེ་བདེ་སྟོང་དབྱེར་མེད་ཀྱི་ལྷ་ལམ་བྱ་བཞག་མ་གཏོགས་ད་ག་ཚོད་ལྷ་ལམ་བྱ་བཤད་ཀྱི་མི་འདུག་བ། ས་འདི་དེ་འདི་ནང་བཞིན་བྱས་ནས་མདུན་གྱི་ནམ་མཁར་ཟེར་ཡག་གི་ནམ་མཁའ་ཟེར་ཡག་དེ་བདེ་སྟོང་གཉིས་སུ་མེད་པའི་ཨ་ནི་ལྷ་ལམ་ཡངས་པ་གསུངས་པ་ནང་བཞིན་གྱི་ད་བདེ་སྟོང་གཉིས་སུ་མེད་པའི་ད་ཡེ་ཤེས་ཀྱི་དབྱིངས་ནམ་མཁའ་དང་འདྲ་བ། ནམ་མཁའ་ལས་ཨ་ནི་འབྱུང་བ་རླུང་མེ་ཆུ་ས་ཀྱི་དེ་ག་སོགས་རེད། ནམ་མཁའ་ལས་ཤར་ཡོང་ནམ་མཁའ་ལ་ཐིམ་འགྲོ་ཡ། དེ་ནང་བཞིན་ད་དེ་སྒོམ་ཡག་གི་ཨ་ནི་བླ་མ་རྡོ་རྗེ་འཆང་། བླ་མ་རྡོ་རྗེ་འཆང་དེ་ཆོས་སྐུའི་དབྱིངས་ལས་ཤར་བསྡད་པ་དང་། དེ་བཞིན་གཤེགས་པ་དེ་བཞིན་ཉིད་ལས་ཚུར་གཤེགས་པ། གཟུགས་སྐུ་ལ་སྦྱར་ན་དེ་བཞིན་ཉིད་ལས་ཚུར་གཤེགས་པ། ཆོས་སྐུ་ལ་སྦྱར་ན་དེ་བཞིན་ཉིད་དུ་ཕར་གཤེགས་པ་འདུག་བ། ཟེར་ན་དེ་བཞིན་གཤེགས་པ་ཟེར་ནས་ཆོས་སྐུའི་དབྱིངས་ལས་ཚུར་ཤར་བ་ཡིན་དུས་ཙང་ནས་ཆོས་སྐུ་ནམ་མཁའ་དང་འདྲ་བ་འདི་བསམ་བློ་བཏང་ནས། མདུན་གྱི་ནམ་མཁར་ཟེར་དུས་ཙང་ནས་བདེ་སྟོང་དབྱེར་མེད་ཀྱི་འདི་བསམ་བློ་ཞིག་བཏང་། ཟེར་ངས་རྩེད་མོ་དེ་བཤད་དུས། བླ་མ་མཆོད་པ་འདོན་དུས་ཙང་ནས་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཟེར་འདོན་འདོན་གྱི་ཡོད་རེད། བདེ་སྟོང་དབྱེར་མེད་དེ། སྟོན་པ་ཐུབ་དབང་རྡོ་རྗེ་འཆང་སྐུ་མདུན་ནས་ཚུར་གཡར་པོ་ཞུ་ཡ་ཡོད་མ་རེད་ད། སོ་སོའི་རྒྱུད་ལ་བདེ་སྟོང་དབྱེར་མེད་དེ་སྐྱེ་དགོས་རེད་མ་གཏོགས་མིའི་རྩ་ནས་ཚུར་གསོལ་རས་ཞུ་ཡ་དང་གཡར་པོ་ཞུ་ཡ་ཅང་མི་འདུག་བ། གཡར་པོ་ཞུ་ཡ་བྱས་ན་གཡར་པོ་ཚར་གཅིག་ཞུས་ཤིང་ཨ་ནི་ཉག་ཅིག་བསྡད་ན་འགྲིག་རེད་དེ། ད་དེ་ཡོད་མི་འདུག་ག་བྱས་ཙང་ག་བདེ་སྟོང་དབྱེར་མེད་སུ་བསམ་བློ་བཏང་དགོས་རེད་ད། ད་བདེ་སྟོང་དབྱེར་མེད་ངེད་ལ་བདེ་བའི་ཡེ་ཤེས་བསམ་བཏང་ད་ཁག་པོ་རེད། དམིགས་བསལ་ཞིབ་ཞིབ་བཤད་ཁག་པོ་རེད་དེ། ད་ག་ད་སྟོང་པའི་གོ་བ་རེད་ཁ་ཚ་སུ་བསམ་བློ་བཏང་ནས། ད་དེ་འདྲ་ཞིག་ངང་ནས་བདེ་སྟོང་དབྱེར་མེད། ད་ཡི་གེ་བཏགས་ཏེ་དེ་གིས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེའི་ཁ་ཐུག་གི་དཔེར་ན་བསམ་བློ་དེ་ཤུགས་ཆེན་པོར་བཏང་བྱས་ཅིག་ཡོད་པ་ཡིན་ན། འཆད་པར་འགྱུར་བའི་དམིགས་པ་དེའི་དེ་ཁོ་སྣང་ལ་རང་བཞིན་མེད་པའི་རྣམ་པར་ཏོག་ཙམ་བློ་ལ་ཅིག་ཤར་ཐུབ་ཡ་ཅིག་ཡོང་གི་རེད་པ་ད། འོ་དེ་འདྲ་ཡིན་དུས་ཙང་ནས་མདུན་གྱི་ནམ་མཁར་ཟེར་ཡ་དེ་གལ་ཆེན་པོ་རེད་ཤག་བདེ་སྟོང་དབྱེར་མེད་བསམ་བློ་བཏང་ནས། མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི། ཆུ་སྐྱེས་ཉི་ཟླ་རྒྱས་པའི་དཀྱིལ་འཁོར་དུ། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད། མཚན་དཔེའི་གཟི་འབར་རིན་ཆེན་རྒྱན་མང་འཛིན། ཡིད་འཕྲོག་ལྷ་རྫས་གོས་ཀྱི་ན་བཟའ་ཅན། དྲན་པ་གསུམ་གྱི་གདུང་བ་ཀུན་སེལ། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ་ཟེར་ནས། ད་འདི་བླ་མ་མཆོད་པའི་ཚོགས་ཞིང་རུ་ཆ་བཞག་ན། ད་ག་རེ་བླ་མ་ཡི་དམ་སངས་རྒྱས་དཔའ་བོ་མཁའ་འགྲོ་ཟེར་ནས་ཞེ་པོ་ཅིག་མང་པོ་ཟེར་བསྡད་ཡོད་རེད་པ། ད་འདི་ཀུན་འདུས་ནོར་བུ་ལུགས་ཟེར་དེ་ཡིན་པ་རེད། སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད། ད་བླ་མ་རྡོ་རྗེ་འཆང་གཅིག་གསལ་བཏབ་ནས། ད་དེ་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་ལ་གཏད། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཡི་གེ་གསུམ་མཚན་ཧཱུྃ་ཡིག་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཛཿཧཱུྃ་མ་ཧཱུྃ་གཉིས་སུ་མེད་པར་གྱུར། དགུག་གཞུག་བཅིང་མཉེས། ད་དེ་ནས་མདུན་གྱི་ག་ཚོད་རེད་ཚོགས་ཞིང་། ཨ་ནི་བླ་མ་རྡོ་རྗེ་འཆང་ཡུམ་བཅས། འོ་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་བཞིན་དེ་གསལ་བཏབ་ནས། ཨ་ནི་དམ་ཚིག་པ་བསྐྱེད་པའི་རྗེས་ལ་ཡེ་ཤེས་པ་སྤྱན་དྲངས། ཨ་ནི་དམ་ཡེ་དབྱེར་མེད་དུ་ག་ཚོད་ཕུལ་བས་བསྲེ། ད་དེ་ནས་བསྟོད་པ་དེ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཞེས། རྡོ་རྗེ་ཞབས་བརྟན་ལ་འདུད་ཟེར་ནས། རྒྱུད་ཀྱི་ཚིག་ཡིན་པ་རེད། ཕྱག་འཚལ་བ་བྱས། བདག་གིས་བསྲུངས་དང་མ་བསྲུངས་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། ད་ཡང་འདི་ལྟ་སྟེ། འདི་ནི་མི་བསྐྱོད་པའི་རིགས་ཀྱི་དམ་ཚིག་སློབ་དཔོན་བསྲུང་ཚུལ་ལོ། ཞེས། ད་དེ་ནས་ཕྱག་འཚལ་བ་དེ་བྱས། ད་དེ་ནས་བདག་གིས་བསྲུངས་དང་མ་བསྲུངས་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། བྱུང་བའི་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། ད་སྤྱོད་འཇུག་དུ་བ་ནས་གསུངས་པ་ནང་བཞིན་བདག་གིས་བསྲུང་བ་དང་མ་བསྲུང་བའི་མཆོད་རྫས། ད་ག་ནང་བཞིན་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི། ད་བྱུང་བའི་ཕྱི་ནང་གསང་བའི། ཕྱི་ནང་གསང་བ་ཡི་ཞེས་དང་། བྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། ད་དེ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། ནང་གསང་བ་དང་འབྲེལ་བའི་མཆོད་པ། ཨེ་ནི་ག་རེ་གོ། གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ། ཨེ་ནི་ཕྱི་ནང་གསང་བ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ། ད་ཨ་ཁུ་ཤུ་རྒྱ་མཚོ་ཨ་འདྲ་བདེ་གསང་སྒང་དང་བསྐྱེད་རྫོགས་ཁྲིད་ཚིག་ནང་ལོགས་ལ་ཡ། ཨ་ནི་དབང་དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་ཡ་འདི་ཨ་ནི་ག་ཟེར་དགོས་རེད། བོད་ཀྱི་དཀའ་གནད་ཅིག་རེད་ཟེར་གསུངས་འདུག་བ། བྱས་ནི་ཕྱི་ཡི་མཆོད་པ། འོ་ད་ཕྱི་ཡི་མཆོད་པ་ཟེར་དུས་ཙ་ནས་ག་འདྲ་འདི་རེད། ད་ཅིག་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་འདི་ཚོ་གྲས་དེ་བྱས། ཡང་ནང་གི་མཆོད་པ་གཅིག་ལ་འདི་གསང་བ་འདུས་པའི་མཆོད་སྤྲིན་ཁ་ཐུག་ལ་གསུངས་པ་ནང་བཞིན་གྱི། པདྨ་ལྕེ་སོགས་ཕྱག་རྒྱའི་གཟུགས་མཆོག་རྣམས་གསུངས་པ་ནང་བཞིན་གྱི། རིག་མའི་ཨ་ནི་གཟུགས་ཀྱི་ཁ་དོག་དེ་དབྱིབས་ཀྱི་མཆོད་པ། ཁ་དོག་གི་མཆོད་པ། འོ་དེ་འདྲའི་གི་ཅིག་དྲི། ད་ག་འདྲ་གཟུགས་སྒྲ་དྲི་རོ་རེག་བྱའི་མཆོད་པ། འདི་ལས་ནང་གི་མཆོད་པ་བྱ་ས་གཅིག་ཡོང་མདོག་ཁ་པོ་འདུག་ད་དེ་ནས་ནང་གི་མཆོད་པ་གཙོ་བོ་དེ་ཤ་ལྔ་དང་བདུད་རྩི་ལྔ། དེ་ནང་གི་མཆོད་པ་བྱས། བྱས་ཙང་ཀ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར་དུས་ཕྱིའི་འདོད་ཡོན་གྱི་མཆོད་པ་དེ་གྲས་དེ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། དེ་ནས་ཤ་ལྔ་བདུད་རྩི་ལྔ་སྦྱངས་རྟོགས་སྦར་གསུམ་བྱས་ནས་མཆོད་ཡ་དེ། ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས་སྦྱངས་རྟོགས་སྦར་བའི་བདུད་རྩི་རྒྱ་མཚོས་མཆོད་ཟེར་དེ་ཡ་དེ། ག་ས། ནང་གསང་བ་དང་འབྲེལ་བའི་མཆོད་པ། གསང་བ་འདི་རྩ་རླུང་ཐིག་ལེ་བྱིན་རླབས་བྱེད་ཀྱི་ཡོད་པ། རེད་པ་ཡ། རྩ་རླུང་ཐིག་ལེ་ལ་བརྟེན་ནས་ད་ག་ད་ཐིག་ལེ་ལ་བརྟེན་ནས་ཐོབ་བསྡད་ཡ་གསང་རྫས་ལ་བརྟེན་ནས་ཐོབ་བསྡད་ཡ་གི་དབང་། དབང་ཁོ་རའི་བྱེད་ལས་གཙོ་བོ་རུ་དེ་རྩ་རླུང་ཐིག་ལེ་བྱིན་རླབས་བྱེད་ཡ་དེ། འདི་བྱས་ནས་ནང་གསང་བ་དང་འབྲེལ་བའི་མཆོད་པ། དེ་ནས་གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ། གསང་བ་དེ་ཁོ་ན་ཉིད་ཀྱི་ད་ཨ་འདྲ་དེ་གསང་བ་ཟེར་ཡ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟབ་མོ་དང་ད་འདི་སྦྱར་ན་ད་མ་གཞི་གཞུང་སོ་སོའི་ནང་ལོགས་ལ་སྦྱར་སྟངས་མི་འདྲ་བའི་ཁྱད་པར་ཕྲན་བུ་ཕྲན་བུ་ཡོད་རེད་དེ། ཡིན་ན་ཡང་འདི་རྗེ་རིན་པོ་ཆེ་གང་དུ་དབང་བཞི་གསུང་ཡ་ནང་བཞིན་བྱས་ནས་སྦྱར་བ་ཡིན་ན། ནང་གསང་བ་དང་འབྲེལ་བའི་མ་རེད། གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ་ཟེར་ཡ་དེ་ལ། བདེ་སྟོང་དབྱེར་མེད་ཀྱི་འོད་གསལ་བསམ་བློ་བཏང་། འདི་ཡིས་ནི་ཤེར་དབང་གི་ངོ་བོ་དེ་ཡིན་པ། བདེ་སྟོང་དབྱེར་མེད་ཀྱི་དོན་གྱི་འོད་གསལ། དོན་གྱི་འོད་གསལ་ངོ་སྤྲད། དོན་གྱི་འོད་གསལ་གྱི་རྣམ་པ་ཇི་མཐུན་པ་ཞིག་བློ་ལ་ད་འཆར་བ་མོས་ནས་ཤེར་དབང་བསྐུར་བ། ད་འདི་ཡིན་དུས་ཙང་ནས་ག་ས་བཅུ་དགུ་དེ། གསང་བ་དེ་ཁོ་ན་གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ་དེ་བྱས། ད་དེ་ནས་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་དེ་དེ་ནམ་རྒྱུན་ད་སྟོང་ཉིད་སྒོམ་ཡག་ལ་ཡང་དེ་ཁོ་ན་ཉིད་ཀྱི་མཆོད་པ་གསུངས་འདུག་བ། གཞུང་མང་པོའི་ནང་ལ། ད་དེ་མ་བྱས་དེ་མེད་པ་བྱས། དེ་སྟོང་ཉིད་སྒོམ་ཡག་གི་སྟོང་ཉིད་སྒོམ་ཡག་དེ་ཡི་གེ་བདེ་སྟོང་དབྱེར་མེད་སྐབས་ལ་ཡང་ཕྱིན་ཚར་ཡིན་དུས་ཙང་ནས། ད་དེ་མིན་པ་ཅིག་གིས་ད་མཆོད་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན། དབང་བཞི་པ་ཚིག་དབང་བཞི་པ་དང་འབྲེལ་བ་ཡིན་དུས་ཙང་ནས་ཨེ་ནི། དེ་ཉིད་ཟུང་འཇུག་ཁ་སང་བཀའ་མོལ་བྱུང་བ་གསང་བ་འདུས་པ་ཟེར་དེ་ཡ་དེ་དེ་ཉིད་ཟུང་འཇུག་རེད་ཟེར་གྱི་ཡོད་པ། འོ་གསང་བ་འདུས་པ་ཟེར་ཡག་གི་དོན་དག་དེ་བློ་ལ་ཤར་བ་བྱས་ནས་དེ་ཉིད་དབྱེར་མེད་དེ་བསམ་བློ་བཏང་། གུང་ཐང་རིན་པོ་ཆེ་གིས་ག་ས་དེ་ཉིད་དབྱེར་མེད་སྨྲ་བ་ན་དེ་ཉིད་ཡ་གྱལ་གཅིག་གྱུར་པས། དེ་ཉིད་དབྱེར་མེད་བཤད་ཡོང་དུས་ཙང་ནས་བདེ་སྟོང་དབྱེར་མེད་ཟེར་ཡ་དེ་ཡ་གྱལ་གཅིག་རེད་མ་གཏོགས་གཉིས་སུ་མི་འགྱུར་གཉིས་པོ་དེ་མ་རེད་གསུངས་འདུག་བ། དེ་ཉིད་དབྱེར་མེད་ཟེར་ལབ་དུས་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དང་ག་ས། ཐུགས་དོན་གྱི་འོད་གསལ་གྱི་ཡེ་ཤེས་དང་སྐུ་སྒྱུ་མའི་ལུས་བཤད་པ་ཡིན་དུས་ཙང་ནས་ཐུགས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ཡ་དེ་ག་རང་བདེ་སྟོང་དབྱེར་མེད་ཆགས་བསྡད་པ་རེད་བ། ད་དེ་འདྲ་ཡིན་དུས་དེ་ཉིད་དབྱེར་མེད་སྨྲ་བ་ན་དེ་ཉིད་ཡ་གྱལ་གཅིག་གྱུར་པས། གསུང་ཡ་འོ་ད་དེ་ཡིན་པ་དེ་འདྲ་ཡིན་དུས་ཙང་ནས་རྒྱུ་ད་ག་ཚོད་ཟུང་འཇུག་གི་གོ་བ་ཆགས་ནས། ཟུང་འཇུག་གི་གོ་བ་ཆགས་པའི་སྟེང་ནས་སོ་སོ་ཡིན་ནའི་ཟུང་འཇུག་གི་གོ་བ་ཆགས་པ་ཆགས་ནས་དེ་འདྲའི་འབྲས་བུ་ད་ཟུང་འཇུག་གི་གོ་བ་ཆགས་བཞག་པའི་གོ་བ་དེ་སྒྲུབ་པའི་མཆོད་པའི་བཟོ་འདྲ་བྱས། ད་ག་ནང་བཞིན་གྱི་མཆོད་པ་འབུལ་སའི་ཡུལ་མདུན་གྱི་བླ་མ་རྡོ་རྗེ་འཆང་དེ་ཡང་ཟུང་འཇུག་གི་བདག་ཉིད་ཡིན་པ་དེ་བློ་ལ་ཤར་བ་བྱས། ད་ནི་མཆོད་རྫས་དེ་ཡང་ད་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་རང་བཞིན་ཡིན་པར་བསམ་བཏང་ཡོང་དུས་ཙང་ནས་སྒྱུ་ལུས་ཀྱི་གོ་བ་རུ་ཞིག་ད་སྒྱུ་ལུས་ཀྱི་གོ་བ་རུ་ཅིག་དང་ཟུང་འཇུག་གི་གོ་བ་ཞིག་འདུག་བ། འོ་དེ་འདྲ་ཞིག་གི་ཐོག་ནས་མཆོད་པ་འབུལ་ཡ་དེ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་དེ་ཡིན་པ་རེད། དེ་ཡག་པོ་འདུག་བ། བྱས་ཙང་ཕྱི་ནང་གསང་བ་ཡི་དེ་ཁོ་ན་ཉིད་མཆོད་པ་དེ་དངོས་སུ་གསང་བའི་མཆོད་པ་དེའི་ནང་ཚུར་བསྡུས་མིན་འགྲོ། བྱུང་བའི་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། འདི་ནི། ཨ་ལས། ཡི་གེ་རྟགས་དེ། འདི་ག་ས་བཅུག་སྟེ། བསྟོད་པའི་གཞུག་གུ་དེ། འདི་ནི་བྱང་སེམས་ཀྱི་ཉེས་བྱས་དང་པོ་ལས་སེམས་བསྲུང་ཚུལ་དང་བླ་མ་50་པར་མཆོག་ཏུ་དད་པས་དུས་གསུམ་དུ་ཞེས་གསུངས་པ་ལྟར་ཕྱག་འཚལ་ཚུལ་ལོ། ད་དེ་ནས་མཆོད་པ་འདི། མཆོད་པ་འདི་འོག་དེ་མཆན་ནི། འདི་ནི་དོན་གྲུབ་ཀྱི་རིགས་ཀྱི་དམ་ཚིག་བསྐྱང་ཚུལ་ལོ་ཟེར། ད་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་ཕུན་སུམ་ཚོགས་པའི་ཚོགས་མཆོད། རིན་ཆེན་མཎྜལ་བཟང་པོ་སྐུ་གསུང་མཆོད་པའི་ཚོགས་མཆོད་པ། བློ་ཡིས་ནི་བླ་མ་ཡི་དམ་སྐུ་གསུང་ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཞེས་ཏེ་མཎྜལ་ཕུལ། མཎྜལ་ཕུལ། འདི་ནི་བླ་མ་50་པར། བླ་མ་ལ་མཎྜལ་དུས་གསུམ་དུ་འབུལ་བར་གསུངས་པའི་བསླབ་བྱའོ། དེ་ནས་དུས་གསུམ་ཕྱོགས་བཅུར་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་སོགས་ད་བླ་མ་ལ་ཡང་དམིགས་བསལ་གྱི་ད་གསོལ་འདེབས་བྱེད་ཀྱི་ཡོད་རེད། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་གནས་པའི་རྗེས་འགྲོ་བ། མཐོང་ནས་ལུས་དང་སྲོག་ཀྱང་ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས་ཟེར་ནས། ད་བླ་མ་མཆོད་པའི་ཚིག་ནང་ལ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་ཞེས་སོགས་དང་། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་བསྟན། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ད་དེའི་དོན་དག་དེ་རེད། དོན་དག་དེ་བསམ་བློ་བཏང་ན་ཡག་པོ་འདུག་བ། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། འོ་ད་དེ་འདི་ཞིག་རེད། དེ་དང་ང་རང་ཚོ་སྟོན་པ་བཀའ་དྲིན་ཅན་ཞལ་མཇལ་གསུང་ཐོས་བྱུང་ཡོད་མ་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གི་ཞལ་མཇལ་གསུང་ཐོས་བྱུང་ཡོད་མ་རེད། དཔེ་དངོས་འདི་ག་ས་རེད། ཕ་རྒན་མར་པ་ལོ་ཙཱ་ལ་སོགས་པ། ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་དེ་ཚོའི་ཞབས་ཟིན་ཞལ་མཇལ་གསུང་ཐོས་བྱས་བྱུང་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེའི་དེ་གི་སྐྱེས་ཆེན་དམ་པ་དེའི་དེ་གི་ཞབས་ཟིན་ཡང་བྱུང་ཡོད་མ་རེད། ད་ད་ལྟའི་བླ་མ་ཡོན་ཏན་ཀུན་རྫོགས་ཡིན་ནའི་མིན་ནའི་ད་ལྟའི་བླ་མ་དེ་གི་ཞབས་ཟིན་པ་ད་དེའི་ཐུགས་རྗེ་བཀའ་དྲིན་རེད། ད་དེའི་རེ་བ་རྒྱག་ས་ཞིག་མ་གཏོགས་ཤེས་མི་འདུག་ག་བཅོམ་ལྡན་འདས་བྱིན་རླབས་ཆེ་ན་ཡང་མི་འདུག་ག་ང་ཚོ་མཇལ་མི་འདུག་ག་རེད་བ། ང་ཚོ་སྐལ་བས་ཕོངས་ཚར་བ་དང་། ཀླུ་སྒྲུབ་ཡབ་སྲས་གསུང་ལྟ་ཡག་ཞིག་མ་གཏོགས་མི་འདུག་ག་ད་ང་དགེ་ལུགས་པར་ཆ་བཞག་ན་རྗེ་རིན་པོ་ཆེའི་གསུང་པོ་ཏི་18་ཅིག་མཇལ་བྱས་སྨོན་ལམ་ར་རྒྱབ་མིག་ཆུ་ཞིག་བཏང་བྱས་བསྡད་རྒྱུ་དེ་ཞིག་ག་གེ་བྱས་མི་འདུག་ག་རེད་བ། ད་རེ་བ་རྒྱག་ས་དེ་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ལ་རེ་བ་རྒྱག་མི་འདུག་ཞིག་ག་གེ་མི་འདུག་ག་དེ་རེད། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། ཟེར་ནས། སྙམ་དུ་སེམས་པ་ནི། དགེ་བའི་བཤེས་གཉེན་ལ་དད་གུས་སྒོམ་ཚུལ་གྱི་གནད་བསྡུས་པའོ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ། ད་དེའི་རྟགས་དེ་སྙམ་དུ་སེམས་འདི་འདི་འདྲི་བྱེད། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གནྡྷ་ཡིས། མཚོན་བྱེད་བཟུང་ནས་བཅོམ་ལྡན་འདས་མར་འཁྱུད། ད་བླ་མ་རང་ལ་མར་ཞུགས་ཐིམ་ནས། བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བལྟས། བལྟས་ནས་དེ་འདྲ་རེད་པས། ད་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བུ་གའི་རྩེ་གཅིག་ཏུ་མེད། ད་དེ་གི་ཐུགས་ལ་ཏོག་བསམ་བློ་ཏོག་བཏང་ཐུབ་ན་ཡག་པོ་ཡོད་རེད། ཅེས་བླ་མ་ལ་ཡ་མོས་གུས་རྩེ་གཅིག་སྐྱེས། བསམ་བློ་ནུས་པ་རུ་ཏོག་ཙམ་ཡོད་ན། ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་དེ་འདྲ་ཞིག་མ་བྱུང་བར་དུ་བས་རྩེ་གཅིག་ཏུ་བླ་མའི་བཀའ་དྲིན་དྲན། ཡོན་ཏན་དྲན། དེ་འདྲ་ཞིག་གི་ཐོག་ནས་ཨ་ནི་བླ་མ་རང་ལ་མར་ཐིམ། ཐིམ་པས་མར་རྐྱེན་བྱས་ནས་སེམས་ལ་ཡ་ཅིག་སྐྱོ་ལྷང་ལྷང་འདྲ་བོ། དགའ་ལྷང་ལྷང་འདྲ་བོ། དེ་འདྲའི་གི་བའི་དགའ་སྐྱོ་ཟུང་འབྲེལ་རུ་ཅིག་གི་བའི་ཚོར་བ་རུ་ཤུགས་ཆེན་པོ་རུ་བྱུང་བའི་ཁ་ཐུག་ལ་ཡ། ཨ་ནི་དེ་འདྲའི་གི་དགའ་སྐྱོ་མྱོང་མཁན་དེ་ད་ང་དེ་ག་འདྲ་ཞིག་མིན་བསམ་བློ་བཏང་། དེ་བྱས་ནས་ཡང་ང་རང་བཞིན་མེད་པ་དེ་བསམ་བློ་འཁོར་ཡོང་གི་རེད་བ། དེ་འདྲའི་རེད་པས་ང་རང་བཞིན་མེད་པ་བསམ་བློ་འཁོར་བའི་ཐོག་ནས། ཨ་ནི་ང་རང་བཞིན་མེད་པ་ངེས་བསྡད་མཁན་གྱི་བློ་དེ་ཉིད་ད། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ཨ་ནི་རྡོ་རྗེ་སེམས་དཔའི་སྐུ་ལ་ཡང་སྐྱེས། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རྡོ་རྗེ་དམ་ཚིག་གི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གནྡྷ་ཡིས། མཚོན་བྱེད་བཟུང་ནས་བཅོམ་ལྡན་འདས་མར་འཁྱུད། ད་བ་འདིའི་སྐབས་ལ། ད་ཡང་གལ་ཏེ་བས་དེ་ཚང་གཅིག་གསུམ་ཡང་ཆ་ཚང་གཅིག་ཡང་། འཛོམས་འཛོམས་པའི་ལས་པའི་བཟོ་འདྲ་བྱས་ཅིག་དཀའ་ངལ་རུ་འཕྲད་ན། དེའི་སྐབས་ཐུན་དྲུག་ད་ང་ཚོ་ཚར་དྲུག་བཏོན་དགོས་རེད་བ། ད་བླ་མ་མཆོད་པ་བཏོན་གྱི་ཡོད་ན་ཚར་གཅིག་བླ་མ་མཆོད་པ་ཐུབ་ཀྱི་ཡོད་རེད། ད་དེ་མིན་ཚར་ལྔ་བཏོན་དགོས་རེད་ད། ཚར་ལྔ་བཏོན་དགོས་དུས་ཙང་ནས། ཚར་གཅིག་ཁ་ཐུག་ལ་ཡ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་ཡ་དེའི་ཁ་ཐུག་དེ། བདག་ཉིད་རྡོ་རྗེ་འཇིགས་བྱེད་ང་རྒྱལ་གྱིས་འཇིགས་བྱེད་ལ་སྐྱེས། རེད་བ། ཨ་ནི་ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དེ་ཡོད་མ་རེད། རྡོ་རྗེ་ཡོད་མ་རེད། གྲི་གུག་བྱས། གྲི་གུག་དང་རྡོ་རྗེ་ད་ག་འདྲ་དོན་དག་གཅིག་པ་རེད། དེ་ནས་དྲིལ་བུའི་ཚུལ་དུ་ཐོད་པ་བྱས། གྲི་ཐོད་འཛིན་པའི་རྡོ་རྗེ་འཇིགས་བྱེད་ལ་སྐྱེས། རེད་བ། རྡོ་རྗེ་ཡུམ་བྱེད་ལ་སྐྱེས། ཨ་ནི་དེའི་ཐུགས་ཀ་ལ་སྔགས་འཁོར་གསལ་བཏབ་ནས། ཨ་ནི་ག་སོགས་བཅུག་སྟེ། སྔགས་བགྲང་བཟླས་པ་བགྲང་། ཡང་ཏོག་ཙམ་ཞིབ་ཚགས་བཏང་པ་ཡིན་ན། རེད་བ་ད། འཆི་བ་ཆོས་སྐུའི་ལམ་འཁྱེར་གྱི་ཚུལ་ཞིག་བླ་མ་མར་ཐིམ་ཚར་རེ་ཞུ་གི་དེ་འཆི་བ་ཆོས་སྐུའི་ལམ་འཁྱེར་བསམ་བློ་ཞིག་བཏང་། དེ་ནས་བར་དོ་ལོངས་སྐུའི་ལམ་འཁྱེར་གྱི་ཚུལ་དེ། རྗེ་བཙུན་འཇམ་དཔལ་དབྱངས་ལ་ཅིག་སྐྱེས། དེ་ནས་ནི་སྐྱེ་བ་སྤྲུལ་སྐུའི་ལམ་འཁྱེར་གྱི་ཚུལ་དེ་ནི་འཇིགས་བྱེད་སྐྱེས་བྱས་ན། འགྲིག་ས་རེད་པ། ད་ག་ནང་བཞིན་གསང་བ་འདུས་པ། ད་ག་ནང་བཞིན་བདེ་མཆོག་གཞན་དག་ལས་ལྷག་པའི་ལྷ་གཞན་དང་གཞན་པ་ལ་བས་སྦྱར་ཆོག་ས་རེད་པ། ད་དེ་ནས་གུང་ཐང་རིན་པོ་ཆེ་འདི་ག་ནོན་པའི་ཆོག་རེད། ཆོས་ཀུན་སྒྱུ་མ་རྨི་ལམ་བཞིན་དུ། བདེན་པ་ཉིད་ཀྱང་བདེན་པ་མེད་ཀྱང་། ད་ཡང་འགྲོ་གི་མི་འདུག་ད་ག་འདྲ་སྟོང་ཉིད་ཀྱི་དོན་དག་ད་དྲན་ན་གཅིག་པ་ད་ཚིག་སྟོན་མ་དེ་ཁྱད་ཚིག་མི་འདུག་ད་ག་འདྲ་སྟོང་ཉིད་བླ་མ་མར་རང་ལ་ཐིམ་ཚར་རེ་རྗེས་ལ་ཐིམ་སའི་ང་། དགའ་སྡུག་དགའ་སྐྱོ་ཟུང་འབྲེལ་རུ་ཅིག་ཚོར་བ་ཡོང་བའི་ཁ་ཐུག་ལ་ཡ་དགའ་སྐྱོ་ཟུང་འབྲེལ་མྱོང་མཁན་གྱི་ང་དེ་རྩད་བཅད་ནས། འོ་ད་དེ་རང་བཞིན་མེད་པར་བསམ་བློ་འཁོར་བའི་ཐོག་ནས་དེ་ཉིད་གཟུང་རྣམ་ལྷའི་རྣམ་པ་ལ་ཤར་བསྡད་པ། ད་དེ་བསམ་སྟངས་ད་དེ་གང་ལྟར་ཚིག་གར་བཏོན་ནས་མ་བཏོན་ནས་དོན་དག་དེ་གལ་ཆེན་པོ་ཆགས་རེད་ད། དེ་ནས་བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་དུ་ཕངས་པ་མེད་པར་གཏང་བར་བྱ། དེའི་མཆན་དེ། མཉམ་དུ་གཏོང་སེམས་སྤེལ་བ་ནི་རྒྱལ་སྲས་ཀྱི་སྦྱིན་པའི་ཉམས་ལེན་དང་རིན་འབྱུང་གི་དམ་ཚིག་ཟང་ཟིང་དང་ཆོས་སྦྱིན་པ། ཆོས་སྦྱིན་བྱ་ཚུལ་ལོ་ཟེར། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི་བཅས་མཚམས། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ལས། རྨི་ལམ་མཐུན་ཡང་སྡོམ་པ་འབྱུང་། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། བཀའ་བཞིན་བདག་གིས་བསྒྲུབ་པར་བྱ་སྙམ་པ་ནི། སྔགས་སྡོམ་བཟུང་བའི་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་རྣམས་ལ་བསྔོ་གྲངས་ཐུན་དྲུག་ཏུ་བྱེད་ཚུལ་ལོ། ད་དེ་ལ་ཡ། ད་ལྟ་ཐུན་དྲུག་བླ་མའི་རྣལ་འབྱོར། དེ་འཕགས་པ་ནམ་རྒྱུན་ང་ཚོས་ད་འཕགས་པ་མགོན་པོ་ཞེས་འཆམ་ཚོགས་མཛད་མ་རེད་པས། དེའི་ཡང་ད་ནང་ལོགས་ལ་ཡ་ཨེ་ནི། སོ་སོ་ཐར་པའི་ལྟུང་བ་སྡེ་ལྔ་དང་ཞེས་སོགས་དང་ཨེ་ནི་དེ་མ། ག་ས་བཅུག་སྟེ། ཐར་འདོད་གཞན་མིན་ཆོས་རྣམས་མི་འདོད་ཤཱཀྱ་མི་ཉིད་ཐེག་ཆེན་སྤོང་དང་དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་མཚམས་མེད་ལྔ་དང་ལོག་འཕྲོག་ཞེས་སོགས་ཀྱི་བྱང་སྡོམ་གྱི་ནི་བྱང་ཆུབ་སེམས་དཔའི་སྡོམ་པའི་རྩ་ལྟུང་ཨེ་ནི་18། དེའི་གཞུག་གུ་དེ་བླ་མར་བརྙས་སྨོད་བསླབ་བྱ་ཁྱད་གསོད་སྤོས་ལེན་ཅིང་འགྲོ་ལ་ཕན་པ་ཟེར་ཡག་གི་རྩ་ལྟུང་14། དེའི་གཞུག་དེ་མ་རྒྱུད་ཐུན་མོང་མ་ཡིན་པའི་དམ་ཚིག་ཨེ་ནི། ག་ས། ག་ས་ཚིག་མགོ་དེ། ག་ཨོ་དེ། མཚན་ཉིད་མི་ལྡན་ཕྱག་རྒྱ་ཆེན་པོ་འདུ་ཤེས་གསུམ་ལྡན་སྙོམས་འཇུག་བྱེད། ཟེར་ད་ཞེས་སོགས་ཀྱི་སྦོམ་པོ་བརྒྱད་རེད། རེད་སྦོམ་པོ་བརྒྱད་རེད། གཞན་ཡང་མ་རྒྱུད་ཐུན་མོང་མ་ཡིན་པའི་དམ་ཚིག་འདི་ཡོད་རེད། ད་དེ་ཚོའི་གྲས་བྱས་ནི། འོ་ད་དེ་ཚོའི་བསྔོ་གྲངས་དེ་བྱུང་ཐུབ་ན་ཡག་པོ་ཡོད་རེད། ཉིན་རེ་བཞིན་དུ་མ་བྱུང་ནའི་དུས་དུས་ལ་དེའི་མ་བསྔོ་གྲངས་དེ་བསམ་བློ་བཏང་དྲན་གསོ་ཞིག་བཏང་པ་ཡིན་ན་ཡག་པོ་འདུག་བ།